རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་བྱང་ཆུབ་སྒྲོལ་མ་ཡིན། དེ་རིང་ངས་ག་རེ་སྐོར་ལ་ཞུ་གི་ཡིན་ཟེར་ན། སྙན་ངག་མེ་ལོང་མའི་ལས་རང་བཞིན་བརྗོད་པའི་རྒྱན་ལས་རྒྱན་གཉིས་པ་བྱ་བ་རང་བཞིན་བརྗོད་པའི་སྐོར་ལ་ཞུ་གི་ཡིན། བྱ་བ་རང་བཞིན་བརྗོད་པ་ཟེར་ཡ་དེ་སྒྲིག་གཞི་ག་འདྲས་ཅིག་ནས་འབྲི་དགོས་རེད། རྒྱན་གྱི་ངོ་བོ་ག་འདྲས་ཅིག་རེད་ཟེར་ཞུས་པ་ཡིན་ན། རྒྱན་དེ་གི་ནང་དུ་བྱ་བ་གསལ་དགོས་ཀྱི་ཡོད་རེད། བྱ་ཚིག་གསལ་དགོས་ཀྱི་ཡོད་རེད། བྱེད་པ་པོ་ཞིག་གིས་བྱ་བ་གང་ཞིག་བྱས་པ་དེ་ལ་སྒྲོ་མ་བཏགས་པ། དཔེ་མ་ཁུར་བ། གཟུགས་སུ་མ་ཁུར་བ། མཐོ་རྒྱུག་དམའ་རྒྱུག་མ་བྱས་པ། སོ་སོ་གི་དགའ་སྐྱོ་ཆགས་སྡང་གི་ཚོར་བས་མ་དྲངས་པ། ཁོ་རང་གང་སྣང་བ་གང་བྱས་པ་དེ་ཇི་མ་ཇི་བཞིན་དྲང་པོ་དྲང་བཞག་ལབ་ནས་ཀྱི་བརྗོད་པ་ཅིག་དགོས་ཀྱི་ཡོད་རེད། དེའི་ནང་ལ་ག་རེ་ཚང་དགོས་ཀྱི་ཡོད་རེད་ཟེར་ན། བྱེད་པ་པོ་དངོས་པོ་དང་བྱེད་པ་པོ་གཙོ་བོ་དང་བྱེད་པ་པོ་ཕལ་པ། བྱ་ཚིག་རྣམ་དབྱེ་གསུམ་པའི་ཕྲད། བྱ་བའི་གི་ཡུལ། ལ་དོན་གྱི་ཕྲད། དེ་དག་ཚང་དགོས་ཀྱི་ཡོད་རེད། དེ་དག་ཡང་སུ་དངོས་ལ་བསྟན་དགོས་ཀྱི་ཡོད་རེད། ཡང་ན་ཤུགས་སུ་གོ་དགོས་ཀྱི་ཡོད་རེད། ཡིན་ན་ཡང་བྱ་ཚིག་དེ་ངེས་པར་དུ་དངོས་སུ་བསྟན་དགོས་ཀྱི་ཡོད་རེད། ད་བྱ་ཚིག་དངོས་སུ་བསྟན་ཡོང་དུས་བྱ་ཚིག་ཁྱེད་རང་གིས་བྲིས་པའི་ཤོ་ལོ་ཀ་དེའི་གི་ནང་ལ་མ་མཐའ་ཡང་མ་མཐའ་ཡང་བྱ་ཚིག་གཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་ན་བྱ་བ་རང་བཞིན་བརྗོད་པ་ཆགས་ཀྱི་ཡོད་མ་རེད། བྱུང་ན་བྱ་ཚིག་གཉིས་གསུམ་བཞི་དགོས་ཀྱི་ཡོད་རེད། ལགས་སོ། ད་སློབ་དཔོན་དབྱུག་པ་ཅན་གྱིས་བྱ་བའི་རྣམ་འགྱུར་ག་རེ་གི་བྱ་བའི་རྣམ་འགྱུར་ལ་སྦྱར་ནས་གསུངས་ཡོད་རེད་ཟེར་ཞུས་པ་ཡིན་ན། ཕུག་རོན་དེ་ལ་ཕུག་རོན་ཞིག་ལ་གསུངས་ཡོད་རེད། ཕུག་རོན་དེ་གི་བྱ་བའི་རྣམ་འགྱུར་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ཕུག་རོན་ཆག་པ་ལངས་དེ་ནས་ཕུག་རོན་ཆག་པ་ལངས་ནས་ཆག་པ་12་གྲོལ་དེ་དེ་སྐབས་སུ་ཕུག་རོན་ཕོ་དེ་གི་རྣམ་འགྱུར་ག་འདྲ་ཅིག་ཡོད་རེད། བྱ་བ་ག་རེ་བྱེད་ཀྱི་ཡོད་རེད། བྱ་བ་དེ་སུ་ལ་བྱེད་ཀྱི་ཡོད་རེད་ཟེར་ཏེ་དེ་རྒྱན་དེའི་ནང་ནས་གསལ་ཡོད་རེད། རྒྱན་དེའི་ནང་གི་ད་བྱ་ཚིག་གཙོ་བོ་དེ་གཤམ་ལ་སྟོན་བཞག་པ་དེ་འགྲོགས་འཁྲུལ་བསྐོར་སྦྱོར་ཟེར་ཏེ། ཚིག་ཕྲེང་དང་པོ་དེ་གི་ནང་ལ་མགྲིན་པའི་ནང་ནས་སྙན་སྒྲོགས་ཤིང་། ག་རེ་གི་མགྲིན་པ། ཕུག་རོན་གྱི་མགྲིན་པའི་ནང་ནས་སྙན་སྒྲོགས་ཤིང་ཟེར་ན། སྐད་གསལ་ལ་མ་གསལ་ལ་སྒྲ་གསལ་ལ་མ་གསལ་ལ་ཕུག་རོན་དེ་དག་སྒྲ་གྲགས་འདུག་དོ། དེ་གསུང་གི་ཡོད་རེད། དེ་ནང་གི་བྱ་ཚིག་དེ་འགྲོགས་རེད། གཉིས་པ་དེ་ཚིག་ཕྲེང་གཉིས་པའི་ནང་ནས་འཁྲུལ། བྱ་ཚིག་འཁྲུལ་དེ་རེད། དེ་ནང་ནས་མིག་ནི་ཀུན་ཏུ་འཁྲུལ་བ་ཡིས། ག་རེ་གི་མིག་ཕུག་རོན་ཕོ་དེ་གི་མིག་མིག་ནི་ཀུན་ཏུ་ཟེར་ཏེ་རྦད་དེ་ཟེར་ཏེ་རྦད་དེ་ཁོ་རང་འཁྲུལ་དུ་ཡོད་རེད། ག་འདྲས་སུ་འཁྲུལ་ཡོད་རེད་ལབ་ན། ཁོ་ཆགས་པས་ཀྱི་སྨྱོས་ནས་གཟུགས་ཅན་གཞན་དག་དེ་མ་མཐོང་ནས་ཁོ་མིག་དེ་ར་བ་རིལ་བུ་ཆགས་ཏེ་ཡོད་རེད། ཨ་ནི་མིག་རྩ་དམར་པོ་ཆགས་པ་དང་མིག་སྒོར་སྒོར་བྱས་ནས་ལྟ་གི་ཡོད་པ། འོ་དེ་འདྲ་ཡང་འགྲེལ་པ་ནང་ལ་གསལ་བཞག་ཨ་ནི་ཚིག་རྐང་གསུམ་པ་དེ་གི་ནང་ལ་ག་རེ་ཟེར་ན། ཕུག་རོན་རྩེ་འདོད་དགའ་མ་ལ། ཕུག་རོན་ཕོ་དེ་རྩེ་འདོད་ལབ་ན། ཕུག་རོན་མོ་དེ་ལ་ད་ཁོ་ཆག་པ་12་གྲོལ་ནས་ཆག་པ་སྐྱེ་འདོད་ཀྱི་བློ་སྐྱེས་ནས་རྩེ་འདོད་ཟེར་ཏེ། ཨ་ནི་སུ་ལ་ག་རེ་ལ། དགའ་མ་ལ། ཁོ་རང་གི་དགའ་མ་ཕུག་རོན་མོ་དེ་ལ། བྱ་ཁོ་རང་གི་རྩེ་གྲོགས་དེ་ལ། ཕུག་རོན་དེ་གི་རྩེ་གྲོགས་དེ་ལ། ཨ་ནི་ཆག་པ་12་གྲོལ་ནས། ཆག་པ་12་གྲོལ་ནས་ཁོ་བྱ་བ་ག་རེ་བྱེད་ཡོད་ན། ཡོངས་སུ་བསྐོར་ནས་ཁོ་གིས་བསྐོར་དུ་ཡོད་རེད། ཕུག་རོན་ཕོ་དེ་གིས་ཕུག་རོན་མོ་དེ་ལ་བསྐོར་དུ་ཡོད་རེད། དེ་མ་ཚད་ཁོ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། མཆུ་སྦྱོར་གྱི་ཡོད་རེད། མཆུ་སྦྱོར་ལབ་པ་ན་ཁོ་གིས་འོ་སྐྱེལ་གྱི་ཡོད་རེད། ཕུག་རོན་ཕོ་དེ་གིས་ཕུག་རོན་མོ་ལ་འོ་སྐྱེལ་གྱི་ཡོད་རེད། ད་དེའི་ནང་གི་བྱེད་པ་པོ་དེ་ག་རེ་རེད་ཟེར་ན། ཕུག་རོན་ཕོ། བྱ་བའི་ཡུལ་དེ་ག་རེ་རེད་ཟེར་ན་ཕུག་རོན་མོ། བྱ་བ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མགྲིན་པའི་ནང་ནས་སྒྲ་གྲགས་པ་དང་མིག་འཁྲུལ་བསྡད་པ་དང་ཕུག་རོན་མོ་ལ་སྐོར་ར་བརྒྱབ་བསྡད་པ་དང་ཕུག་རོན་མོ་ལ་འོ་སྐྱེལ་གྱི་ཡོད་པ་དེ་གསལ་ཡོད་རེད། དེའི་ནང་ནས་རྣམ་དབྱེ་གསུམ་པའི་ཕྲད་ག་བ་ལ་ཡོད་རེད་ཟེར་ན། རྣམ་དབྱེ་གསུམ་པའི་ཕྲད་དེ་ཤུགས་སུ་བསྟན་བསྡད་ཡོད་རེད། གང་ཡིན་ཟེར་ན་དེ་དོན་དག་དེ་འཁྲུལ་ཡོད་མ་རེད། དོན་དག་དེ་ཏག་ཏག་ང་ཚོ་གིས་གོ་ཐུབ་ཀྱི་ཡོད་པ་ཡིན་ན་རྣམ་དབྱེ་གསུམ་པའི་ཕྲད་དེ་ཤུགས་ལ་བསྟན་ན་འགྲིག་གི་ཡོད་རེད། ཕྱོགས་གཅིག་ནས་དེ་རྣམ་དབྱེ་གསུམ་པའི་ཕྲད་ག་རེ་བྱས་ནས་དངོས་སུ་བྲིས་ཡོད་མ་རེད་ལབ་ན། དོན་སྟོན་ཐུབ་ཀྱི་ཡོད་པ་གང་ཞིག་ལ། ཨ་ནི་ཕུག་རོན་ཟེར་དེ་རྗེས་འཇུག་ན་རེད་བ། དེ་ལ་རྣམ་དབྱེ་གསུམ་པའི་ཕྲད་རྒྱག་ན་ཚིག་རྐང་གཅིག་མང་དུ་འགྲོ་གི་རེད་བ། ཚིག་རྐང་གཅིག་མང་དུ་འགྲོ་བ་ན་ཚིག་གི་ཆ་ཡང་འགྲིག་གི་ཡོད་མ་རེད་བ། དེ་འདྲ་སོང་ཙང་རྣམ་དབྱེ་གསུམ་པའི་ཕྲད་དེ་དངོས་སུ་མེད་པ་ན་དོན་གོ་གི་ཡོད་ཙང་། ཨ་ནི་ག་རེ་རེད། རྣམ་དབྱེ་གསུམ་པའི་ཕྲད་དེ་དངོས་སུ་བྲིས་ཡོད་མ་རེད། ལགས་སོ། ད་དེ་ནས་༸གོང་ས་ལྔ་པ་མཆོག་གིས་ག་རེ་གི་བྱ་བའི་རྣམ་འགྱུར་གསལ་བར་བྱས་ནས་བྲིས་ཡོད་རེད་ཟེར་ན། བྲམ་ཟེ་ཞིག་གིས་ལེགས་སྦྱར་གྱི་བརྡ་སྤྲོད་པ་སྦྱང་བའི་གི་དཀའ་སྤྱད་འབད་བརྩོན། འོ་བྱ་བའི་རྣམ་འགྱུར་དེ་གསལ་བར་བྱས་ཡོད་རེད། དེའི་ནང་གི་བྱེད་པ་པོ་དེ་སུ་རེད་ཟེར་བ་ཡིན་ན། བྲམ་ཟེ་དབང་ཕྱུག་གོ་ཆ་ཟེར་ཡ་དེ་སྐབས་དེ་གི་བྱེད་པ་པོ་དེ་ཆགས་ཀྱི་ཡོད་རེད། ཁོས་ཀྱི་བྱ་བ་ག་རེ་བྱས་པ་ཡོད་རེད་ཟེར་ན། ལྷ་དབང་ཕྱུག་གི་བུ་སྨིན་དྲུག་ཟེར་ཡ་དེ་བསྒྲུབས་ཡོད་རེད། ག་རེ་བྱས་ནས་སྒྲུབ་ཀྱི་ཡོད་རེད་ཟེར་ན། ཁོ་ལེགས་སྦྱར་གྱི་བརྡ་སྤྲོད་པ་སྦྱང་བའི་གི་ཆེད་དུ། ལེགས་སྦྱར་གྱི་བརྡ་སྤྲོད་པ་ལྷ་དབང་ཕྱུག་བུ་གི་ཁོ་ལ་བསླབ་པའི་གི་ཆེད་དུ་ཁོ་གི་བྱ་བ་དེ་བསྒྲུབས་ཡོད་རེད། ད་དཔེར་ན། གཏུམ་པ་སྤྱད་དེ་མེ་ཆེན་ཡོངས་བསྒྲུབས་པས་ཟེར་དེ་བྱ་ཚིག་དེ་ག་རེ། བསྒྲུབས་ཚིག་རྐང་དང་པོ་ནང་དེ། གཏུམ་པ་སྤྱད་ཟེར་ན་གཏུམ་པ་ལབ་ན་བརྩོན་འགྲུས་ཟེར། སྐབས་བབ་དེ་ལ་གཏུམ་པ་སྤྱད་དེ་ཟེར་ན་བརྩོན་འགྲུས་བརྩམས་ནས། མེ་སྤྱད་དེ་ཟེར། ཁོ་རང་མེ་ལ་སྤྱད་ནས་ཨ་ནི་ཡོངས་སུ་བསྒྲུབས་རེད་ཟེར། ད་བྱ་བ་དེ་བརྡ་སྤྲོད་པའི་གི་གཞུང་དེ་མཐར་མ་ཕྱིན་བར་དུ། ལྷ་དབང་ཕྱུག་བུ་གི་དངོས་སུ་ཞལ་གཟིགས་ནས་ཁོ་ལ་མ་བསླབ་བར་དུ་ད་ཁོ་གི་བྱ་བ་དེ་བསྒྲུབས་རེད། དེ་རྗེས་དེ་ལ་ཚིག་ཕྲེང་གཉིས་པ་དེ་ནང་ལ། ལེགས་པར་སྦྱར་བའི་གཙུག་ལག་རབ་རྟོགས་ཤིང་ཟེར། ལེགས་པར་སྦྱར་བའི་གཙུག་ལག་ཟེར། ད་སྐབས་དེ་གི་གཙུག་ལག་དེ་བརྡ་སྤྲོད་ལ་གོ་དགོས་ཀྱི་ཡོད་རེད། སྒྲ་ཀ་ཚན་དབྱངས་གསུམ་ལ། ལེགས་སྦྱར་གྱི་སྒྲ་ཀ་ཚན་དབྱངས་གསུམ་དེ་ད་ཁོ་གི་རབ་ཏུ་རྟོགས་ཤིང་། རྟོགས་ཟེར་དེ་བྱ་ཚིག་ཆགས་ཀྱི་ཡོད་རེད། སྐབས་དེ་ལ་རྟོགས་ལབ་ན་ཤེས། ཧ་གོ་བ། ཁོང་དུ་ཆུད་པ། རབ་ཏུ་རྟོགས་ཤིང་ཟེར་ད་ཁོ་དཔེ་ཡག་པོ་བྱས་ནས་མཐར་ཕྱིན་པ། ཁོང་ཆུད་པ། འོ་རང་རྐྱ་འཕེར་བ་ཟེར་ད་ཁོ་གི་ཤེས་ཡོད་རེད། ཤིང་ཟེར་དེ་ག་རེ་ཟེར་ན་ཕྲད་རེད། རྟོགས་ཡོད་རེད་ཟེར་དེ་རེད། ཡོད་རེད་ཟེར་དེ་རེད། རེད་བ། ཤོ་ལོ་ཀ་དེ་འདྲ་བྲིས་དུས་སྐབས་ལ་ཡོད་རེད་ཡོད་མ་རེད་དེ་ཚོ་འགྲིག་གི་མ་རེད། རེད་བ། གཞོན་ནུ་བདེ་མཆོག་རེ་བ་སྐོང་བྱེད་པས། ད་དུང་ཁོ་ག་རེ་བྱས་པ་རེད་ཟེར་ན། གཞོན་ནུ་བདེ་མཆོག་ཟེར་བའི་མི་དེ་གི་རེ་བ་དེ་ད་ཁོ་གི་སྐོང་ཡོད་རེད། རེ་བ་དེ་སྐོང་ཡོད་རེད་ཟེར་ན་རེ་བ་དེ་འགྲུབ་ཡོད་རེད་ཟེར། སྐོང་བྱེད་པས་བྱ་ཚིག་སྐོང་དེ་རེད་དོ། དབང་ཕྱུག་གོ་ཆ་བློ་གསར་དགའ་བ་སྐྱེས། ད་དབང་ཕྱུག་གོ་ཆ་ཁོ་རང་ད་བརྡ་སྤྲོད་ལྷ་དབང་ཕྱུག་བུ་དེ་གི་ཞལ་གཟིགས། ལེགས་སྦྱར་གྱི་བརྡ་སྤྲོད་དེ་ཤེས། ཁོང་དུ་ཆུད། ད་ཁོ་དཔེ་དགའ་ཡོད་རེད། དགའ་བ་སྐྱེས་ཟེར་ཁོ་རང་ཁོ་རང་ལ་སྤོབས་པ་སྐྱེས། ཁོ་རང་ཁོ་རང་ལ་སྤྲོ་བ་སྐྱེས་ཡོད་རེད། ལགས་སོ། ད་དེའི་ནང་ལ་ཡང་རྣམ་དབྱེ་གསུམ་པའི་ཕྲད་དེ་ག་བ་རེད་ཟེར་ན། རྣམ་དབྱེ་གསུམ་པའི་ཕྲད་དེ་ཤུགས་སུ་གོ་ཡོད་རེད། སྒྲུབ་པས་ཟེར་ནས་པ་ས་པས་ཟེར་བ་དེ་ད་རྣམ་དབྱེ་གསུམ་པའི་ཕྲད་མ་རེད། དེ་ད་རྒྱུ་མཚན་སྟོན་པའི་ཕྲད་རེད་དོ། དེ་ནང་ལ་རྣམ་དབྱེ་གསུམ་པའི་དངོས་སུ་གི་ཕྲད་དེ་ཤུགས་ལ་གོ་བ་བྱེད། ཡིན་ན་ཡང་ཁོ་གི་བྲམ་ཟེ་དབང་ཕྱུག་གོ་ཆས་ཀྱིས་བསྒྲུབས་ཡོད་པ་དེ་ད་ང་ཚོ་གོ་འགྲོ་གི་ཡོད་རེད། ལགས་སོ། དེ་རྗེས་དེ་ལ་བོད་མཁས་པས་ཀྱིས་བྱ་བའི་རྣམ་འགྱུར་ག་རེ་གི་བྱ་བའི་རྣམ་འགྱུར་བྲིས་ཡོད་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་གདུལ་བྱ་འགྲོ་བ་སེམས་ཅན་དེ་ཚོ་ལ་བརྩེ་བ་ག་འདྲས་བཅང་གི་ཡོད་མེད། ལམ་ག་འདྲས་སྟོན་གི་ཡོད་མེད། བྱ་བའི་རྣམ་འགྱུར་དེ་ལ་སྦྱར་ནས་བྲིས་གནང་ཡོད་རེད། དེའི་ནང་གི་བྱ་ཚིག་དེ་ག་རེ་ཟེར་ན། གཟིགས། འདུལ། སྟོན། བཟུང་། དེ་དག་རེད། ད་དེ་ནང་ལ་ག་རེ་ཟེར་ན། ཡེ་ཤེས་ཆེན་པོས་སྲིད་ཞི་མཉམ་པར་གཟིགས། བྱ་ཚིག་དེ་གཟིགས་ཡིན་པ་བྱ་ཚིག་རྐང་དང་པོ་ནང་དེ། ཡེ་ཤེས་ཆེན་པོས། སངས་རྒྱས་ཀྱི་ཐུགས་རྗེ་ཆེན་པོས། སྲིད་ཞི་ལབ་དུས་སྐབས་སུ་སྲིད་ལབ་ན་སྲིད་པ་འཇིག་རྟེན་འཁོར་བ་ལ་གནས་བསྡད་པའི་སེམས་ཅན་དེ་དག་ཞི་ལབ་ན་ཞི་བ་མྱང་འདས་ཀྱི་ལམ་ལ་ཡོད་པའི་གི་སྐྱེས་བུ་དེ་དག་གང་ཟག་དེ་དག་ཅེས་ནི་མཉམ་པར་གཟིགས་ལབ་པ་དེ། ད་གཅིག་པ་གཅིག་སང་དབྱེ་བ་མ་ཕྱེ་ནས་གཟིགས་ཀྱི་ཡོད་རེད། ད་ལས་དང་པོ་བ་གཅིག་གི་ངོས་ནས་བཤད་ན་ད་དེ་གཅིག་པ་གཅིག་སང་གཟིགས་ཀྱི་ཡོད་རེད་ཟེར་ནས་གོ་བ་ཡིན་ན་འགྲིག་གི་ཡོད་རེད། དེ་ནས་དེ་མ་ཚད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཚིག་ཕྲེང་གཉིས་པའི་ནང་ལ། བརྩེ་བས་གདུལ་བྱ་འདུལ་ལ་སྤྲོ་བས་དྲངས། བརྩེ་བས། བརྩེ་བ་ཆེན་པོས་ཀྱིས་གདུལ་བྱ་ལབ་དེ་ཁོང་གི་ཆོས་སྟོན་ས་ཆོས་འཁོར་བསྐོར་ས་ཁོང་གི་སློབ་མ་རྣམས་གདུལ་བྱ་ཟེར་ནས། འདུལ་ལ་ཟེར་དེ་ད་སློབ་མ་དེ་ཚོ་ངན་ཕྱོགས་ནས་བཟང་ཕྱོགས་ལ་བསྒྱུར་དགོས་ཀྱི་རེད་བ། ཁོང་ཁྲོ་ཆེན་པོ་ཡོད་ན་ཁོང་ཁྲོ་ཆུང་ཆུང་བཟོ། སེམས་པ་ངན་པོ་ཡོད་ན་སེམས་པ་བཟང་པོ་བཟོ་ནས་བཟང་ནས་གོང་ནས་གོང་དུ་སྤེལ་ནས་ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་ལམ་ལ་བཀོད་དགོས་ཀྱི་ཡོད་ར། འོ་དེ་བཀོད་པ་ལ་སྤྲོ་བས་དྲངས་ཟེར་དེ་ད་ཁོང་གི་ཐུགས་དེ་དཀའ་ངལ་དཀའ་ལས་དང་མ་བདེ་བ་དེ་འདྲ་མེད་ནས་ཐུགས་དེ་རྦད་དེ་སེམས་ཅན་གྱི་དོན་བྱེད་པ་ལ་སྤྲོ་བས་ཁེངས་བསྡད་ཡོད་རེད། ཨ་ནི་ཚིག་ཕྲེང་བཞི་པ་དེ་ནང་ལ། གཞོམ་མེད་གསུང་གིས་རྣམ་གྲོལ་ལམ་སྟོན་པ། ཞུམ་པ་མེད་པ། གཞོམ་མེད་པ་ཟེར་ཏེ་ད་ཁོང་གི་གསུང་དེ་འགྱུར་བ་མེད་པ། ཨ་ནི་མེད་པ་ཆགས་པ། མེད་པ་མ་ཆགས་པ། ཁོང་གི་གསུང་དེ་རྒྱུན་མ་ཆད་པ། ཉམས་ཡ་མེད་པ། གསུང་མེད་པ་ཆགས་པ་མེད་པ། ཉམ་ང་མེད་པ། འོ་དེ་གསུང་དེ་གིས་ཨ་ནི་རྣམ་གྲོལ་གྱི་ལམ་སྟོན་པ། རྣམ་གྲོལ་གྱི་ལམ་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་ལམ་ཁ་ལམ་ལ་འགྲོ་བ། སངས་རྒྱས་ཀྱི་ས་ལ་འགྲོ་བའི་གི་ལམ་ཅིག་ཡོད་ར། ལམ་དགེ་བའི་གི་ལམ་ཅིག་འོ་དེ་ལམ་དེ་རྣམ་གྲོལ། རྣམ་གྲོལ་གྱི་ལམ་དེ་སྟོན་ བཏོན་ཡོད་རེད། སུ་གིས་བཏོན་ཡོད་རེད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པས་ཀྱིས་བཏོན་ཡོད་རེད། གདུལ་དཀའི་ཞིང་དེ་ཡོངས་བཟུང་ཕྱག་རྗེས་བསྟོད། གདུལ་དཀའ་བ། གདུལ་དཀའ་བ་ཟེར་དེ་ད་མི་དེ་ཚོ་བཟོ་ལྟ་བཟོ་རྒྱུ་མེད་ནི། མི་དེ་ཚོ་གི་མི་དེ་ཚོ་འགྱུར་བ་ཐེབས་རྒྱུ་མེད་ནི། ཁོང་གིས་ག་ཚོད་གསུང་བ་ཡིན་ན་མི་དེ་ཚོ་རང་ཆ་རང་ཆ་བྱ་བ་ངན་པ་རང་བྱས་ནས་བསྡད་བཞག་རྒྱུ། གདུལ་དཀའ་བ། སངས་རྒྱས་ཀྱི་སྐུ་ལས་ག་ཚོད་བསྐྱོན་མེད་ན་མི་དེ་ཚོ་རང་ཆ་རང་ཆ་བསྡད་བཞག་གི་ཡོད་ན་གདུལ་དཀའ་བ། ཨ་ནི་གདུལ་དཀའི་གི་ཞིང་འདི། ཞིང་ལབ་དུས་སྐབས་སུ་གླིང་། ཡང་ན་ས་ཆ། ཡང་ན་ལུང་པ། ད་ཞིང་ལབ་དུས་སངས་རྒྱས་ཞིང་ལ་གོ་གི་རེད། ཡིན་ན་སྐབས་བབ་དེ་ལ་གདུལ་དཀའི་ཞིང་ལབ་ན་ང་ཚོ་འགྲོ་བ་རིགས་དྲུག་གནས་བསྡད་པའི་གི་གནས་ས་གི་ས་དེ། གནས་ས་གི་ཡུལ་དེ། འོ་དེ་ཡུལ་དེ་ཡོངས་བཟུང་ཟེར་དེ་ད་སངས་རྒྱས་ཀྱིས་བློས་མ་བཏང་ནས། ད་ཁྱེད་རང་ཚོ་ངེད་ཀྱི་བརླག་ཁ་ས་མར་ད་བཞག་ཤོག་ཟེར་དེ་འདྲ་མ་གསུངས་ནས། ཁོང་གིས་ག་རེ་མ་དགོས་ག་རེ་ཆགས་པ་ན་བློས་མ་བཏང་ནས། ཁོང་གིས་ང་ཚོ་མ་གཡུག་ནས། འོ་བདག་པོ་བརྒྱབ་པ། ཡོངས་བཟུང་ཕྱག་རྗེས་བསྟོད། ད་དེ་ནང་གི་བྱེད་པ་པོ་གཙོ་བོ་དེ་སུ་རེད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་རེད། ཨ་ནི་བྱེད་པ་པོ་ཕལ་པ་དེ་ག་རེ་ཟེར་ན་བརྩེ་བས། གསུང་གིས། སྤྲོ་བས། དེ་ཚང་མ་ལ་ཕྲད་བརྒྱབ་འདུག་བ། འོ་དེ་ཕྲད། ས་མཐའ་དེ་ཚང་མ་ཕྲད་རེད་བ། རྣམ་དབྱེ་གསུམ་པའི་ཕྲད། འོ་དེའི་ནང་ནས་ག་རེ་སྟོན་གྱི་ཡོད་རེད་ན་བྱེད་པ་པོ་དེ་སངས་རྒྱས་རེད། བྱ་བ་དེ་ག་རེ་བྱས་ན་གཟིགས་ཡོད་རེད། འདུལ་ཡོད་རེད། སྟོན་ཡོད་རེད། བཟུང་ཡོད་རེད། ཨ་ནི་སུ་ལ་བཟུང་གི་ཡོད་རེད། ག་རེ་ལ་གཟིགས་ཀྱི་ཡོད་རེད། ག་རེ་སྟོན་གྱི་ཡོད་རེད། སུ་ལ་སྟོན་གྱི་ཡོད་རེད་ཟེར་ན། ང་ཚོ་འགྲོ་བ་མི་རྣམས་ལ། འགྲོ་བ་རིགས་དྲུག་ནང་ནས་ཀྱི་ད་ཁོང་གི་ཆོས་ཐོས་ཤེས་མཁན་དང་ཉམས་སུ་ལེན་ཤེས་མཁན་གྱི་ཨ་ནི་སེམས་ཅན་དེ་དག་ལ་སྟོན་པ་རེད། དེའི་ནང་གི་བྱ་བ་རང་བཞིན་བརྗོད་པ་དེ་དེ་རེད། ཨ་ནི་དེའི་རྗེས་ལ་བསེ་ཚང་བློ་བཟང་དཔལ་ལྡན་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ཞུས་པ་ཡིན་ན། ཁོང་གི་བྱ་བའི་རྣམ་འགྱུར་དེ་སངས་རྒྱས་འཇམ་པའི་དབྱངས་ལ། བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་ལ། ཨ་ནི་བྱ་བའི་རྣམ་འགྱུར་དེ། འཇམ་པའི་དབྱངས་ཀྱིས་ད་ང་ཚོ་ལ་ཤེས་རབ་ག་འདྲས་སེ་སྤེལ་གྱི་ཡོད་མེད། འོ་བྱ་བའི་རྣམ་འགྱུར་དེ་མཚོན་པ་བྱས་ནས་ཁོང་གིས་བྲིས་གནང་ཡོད་རེད། དེའི་ནང་གི་བྱ་ཚིག་གཙོ་བོ་དེ་ག་རེ་ཟེར་ན། བསྐུལ། སྩོལ། མཛད། མཛོད། བྱེད་པ་པོ་དེ་སུ་རེད་ཟེར་ན་འཇམ་དཔལ་དབྱངས། ཚིག་རྐང་དང་པོ་དེ་ནང་ལ། བརྩེ་ཆེན་ཐུགས་ཀྱིས་བརྟན་པོ་ཉེར་བསྐུལ་ནས། ད་བརྩེ་བ་ཆེན་པོ་ཐུགས་རྗེ་ཆེན་པོ་གཡོ་བ་མེད་པ་དེ་གིས་ཨ་ནི་ཉེ་བར་བསྐུལ་ནས། ད་ང་ཚོ་ལ་སྐུལ་མ་བཏང་སོང་། ཉེར་བསྐུལ་ནས་ཟེར་ཏེ་ད་དམིགས་བསལ་གྱི་དམིགས་སུ་བཟུང་ནས་དམིགས་སུ་བཀར་ནས་ཨ་ནི་ལས་དེ་བསྐུལ་སོང་ཟེར། སྐུལ་མ་བཏང་སོང་། སྐུལ་མ་བཏང་ནས། སྐུལ་མ་བཏང་ནས་ག་རེ་བྱས་རེད། ཆོས་ཀུན་རྣམ་པར་འབྱེད་པའི་ཤེས་རབ་མཆོག། ཆོས་ཀུན་ལབ་དུས་སྐབས་སུ་ད་ཆོས་ཟེར་དེ་ལ་ང་ཚོ་སྒྲ་ཡངས་འཇུག་དང་དོག་འཇུག་ཤིན་ཏུ་དོག་འཇུག་ཟེར་ནས་གི་གོ་ཡ་མང་པོ་ཡོད་ར། ད་ལྟ་ག་རེ་སྒྲ་ཡངས་འཇུག་གི་དབང་དུ་གོ་དགོས་ཀྱི་ཡོད་རེད། སྒྲ་ཡངས་འཇུག་ཟེར་ན་འཇིག་རྟེན་ཁམས་དེ་གི་ཤེས་བྱ་དངོས་པོ་ཆོས་ཀུན་ཆོས་ཡོངས་རྫོགས། འོ་དེ། རྣམ་པར་འབྱེད་ཟེར་ན་དེ་དག་དབྱེ་བ་ཡག་པོ་ཕྱེ་ཐུབ་པ། ཡག་སྡུག་ལེགས་ཉེས་བླང་དོར། འོ་དེ་ཚང་མའི་གི་དབྱེ་བ་ཡག་པོ་ཕྱེ་ཐུབ་པའི་གི་ཤེས་པ། ད་ཡག་པོ་རེད་སྡུག་པོ་རེད་ཟེར་མཐའ་མའི་ཐག་གཅོད་དེ་ང་ཚོ་མིག་གིས་མཐོང་གི་ཡོད་ན་རེད། རྣ་བས་གི་སྒྲ་ཐོས་གི་ཡོད་ན་རེད། ཐག་གཅོད་དེ་ག་རེ་གིས་བྱེད་ཀྱི་རེད་ཟེར་ན་ང་ཚོ་ཤེས་པ་དེ་གིས་བྱེད་ཀྱི་ཡོད་རེད་བ། འོ་དེ་ཤེས་པ་ཤེས་པ་རབ་དེ་ཤེས་རབ། ཤེས་རབ་ཡིན་པ་གང་ཞིག་ལ་ཤེས་རབ་ནང་གི་ཤེས་རབ་མཆོག་དེ། འོ་ཤེས་རབ་མཆོག་དེ། རྣམ་མང་འགྲོ་ལ་སྤྲོ་མཛད་སྨྲ་བའི་ལྷ། རྣམ་མང་ཟེར་དུས་སྐབས་སུ་ལ། རྣམ་པ་འདྲ་མིན་འགྲོ་བ་དེ་ཚོ་བསམ་སྦྱོར་འདྲ་མིན་རིགས་འདྲ་མིན། བློ་རབ་འབྲིང་ཐ་གསུམ། དེ་རྒན་གཞོན་རབ་འབྲིང་ཐ་གསུམ། ད་འདྲ་མ་འདྲ་ཡོད་ར། དེ་ལ་རྣམ་པ་མང་པོ་རྣམ་གྲངས་རྣམ་མང་ཟེར་ཏེ། འགྲོ་ལ་ཟེར་དུས་སྐབས་སུ་འགྲོ་བ་བྱས། སྩོལ་ལབ་དེ་སྤྲད། མཛད་ལབ་དེ་གནང་བ། ཁོང་གིས་མཛད་ལབ་ན་ལས་ཀ་བྱེད་པའི་གི་ཞེ་ས་མཛད་རེད་བ། འོ་ཁོང་གིས་མཛད་པ་དེ་འདྲ་མཛད་མཁན་སྨྲ་བའི་གི་ལྷ། སྨྲ་བའི་གི་མཆོག་ར། ཤེས་རབ་ཀྱི་ལྷ་ཡིན་སོང་ཙང་སྨྲ་བའི་གི་ལྷ། ཨ་ནི་ཟུར་ཕུད་ལྔ་པས། ཟུར་ཕུད་ལྔ་པས་ཁ་ག་རེ། བདག་བློ་འབྱེད་པར་མཛོད། ཟུར་ཕུད་ལྔ་པ་ཟེར་ན། འཇམ་པའི་དབྱངས་ཀྱི་མཚན་གྱི་རྣམ་གྲངས་རེད། འཇམ་པའི་དབྱངས་ལབ་ན་ཟུར་ཕུད་ལྔ་པ་རེད། ཟུར་ཕུད་ལྔ་པ་ལབ་ན་འཇམ་པའི་དབྱངས་བྱས། ཨ་ནི་ཟུར་ཕུད་ལྔ་པས་ཁ་ག་རེ། བདག་གི་བློ་དེ་འབྱེད་པར་མཛོད། བདག་བློ་ཟེར་ན་ངའི་གི་བློ་དེ། འབྱེད་པར་མཛོད་ཟེར་ན་ད་ངའི་གི་ལེགས་ཉེས་བླང་དོར་ཧ་གོ་བའི་གི་ཤེས་རབ་གོང་ནས་གོང་དུ་འཕེལ་བ་ཅིག་ཁྱེད་ཀྱིས་མཛད་ཤོག་མཛད་དགོས་རེད། མཛད་རོགས་གནང་ཟེར་ནས་ཨ་ནི་བསྐུལ་གྱི་ཡོད་རེད་འཇམ་པའི་དབྱངས་ལ། ད་དེའི་ནང་ལ་མཛད་དང་མཛོད་ལབ་སྟེ་མཛད་དང་མཛོད་བྱ་ཚིག་གཅིག་རེད་བ། ལས་ཀ་བྱེད་པའི་གི་ཞེ་ས་ངས་ཀྱིས་བྱས། སངས་རྒྱས་དང་ ལ་མེད་ཁ་མཛེས་ཟེར་བ། ཨ་ནི་མཛོད་དེ་ག་རེ་སྐུལ་ཚིག་ཡིན་ན་ན་རོ་ཡོད་པ་ཟེར་བ། འོ་དེ། ད་དེ་གི་བྱེད་པ་པོ་དེ་སུ་རེད་ལབ་ན་སངས་རྒྱས་འཇམ་པའི་དབྱངས་རེད། ཨ་ནི་ཁོང་གིས་བྱ་བ་ག་རེ་བྱས་ཡོད་རེད་ལབ་ན་ང་ཚོ་ལ་བསྐུལ་གི་ཡོད་རེད། སྩོལ་གི་ཡོད་རེད། མཛད་གི་ཡོད་རེད། སུ་ལ་བསྐུལ་གི་ཡོད་རེད། སུ་ལ་མཛད་གི་ཡོད་རེད་ཟེར་ན་ང་རང་ཚོ་མི་དེ་དག་ལ། ཨ་ནི་དེའི་ནང་གི་རྣམ་དབྱེ་གསུམ་པའི་ཕྲད་གཙོ་བོ་དེ་ག་བ་ལ་ཡོད་རེད། ཟུར་ཕུད་ལྔ་པའི་ཟེར་ཚིག་ཕྲེང་མཐའ་མའི་ནང་དེ་བ་གི་རྗེས་དེ་ལ་ས་མཐའ་ཞིག་འདུག་འོ་དེ་རྣམ་དབྱེ་གསུམ་པའི་ཕྲད་རེད། ལགས་སོ། ད་དེའི་བར་དུ་ག་རེ་ཟེར་ན། སྙན་ངག་མེ་ལོང་མ་ནང་ནས་སློབ་དཔོན་དབྱུག་པ་ཅན་དང་བོད་མཁས་པ་དེ་དག་གིས་མཛད་བཞག་པའི་དཔེར་བརྗོད་དེ་འགྲེལ་ཟིན་པ་ཡིན། དེ་རྗེས་དེ་ལ་ང་རང་ཉིད་ཀྱི་དཔེར་བརྗོད་ཁ་ཤས་ཅིག་བྲིས་ཡོད། དེ་དག་སྙན་ངག་ཡིན་དང་མིན། བྱ་བ་རང་བཞིན་བརྗོད་པ་འགྲོ་དང་མི་འགྲོ་དེ་ཁྱེད་རྣམ་པས་ཀྱིས་གཟིགས། ཡིན་ན་ངས་ཀྱིས་ལས་དང་པོ་བ་ཅིག་སྦྱང་བའི་ཆེད་དུ་གང་ལས་སླ་སླ་བྱས་ནས་བྲིས་པ་ཡིན། ད་དང་པོ་དེ་ལ་ག་རེ་ཟེར་ན་སློབ་དཔོན་དབྱུག་པ་ཅན་ནང་བཞིན་བྱས་ནས་ཕུག་རོན་དེ་བདམས་པ་ཡིན་རེད་བ། ཕུག་རོན་དེ་གི་བྱ་བའི་རྣམ་འགྱུར་དེ་ག་འདྲས་ཅིག་གསལ་ཡོད་རེད་ཟེར་ན་ནི་ཁོ་རང་བྱང་མཐོན་པོ་བྱང་གསེབ་ལ་འཕུར་བ་དང་ལྡིང་བ་དང་དེ་ནས་མགྲིན་པའི་ནང་ནས་ཀྱི་སྐད་རྒྱག་པ་དང་། ཨ་ནི་ཁོ་རང་གདང་ལ་གནས་པ་དེ་དག་རེད། དེ་ནང་གི་བྱ་ཚིག་གཙོ་བོ་དེ་འཕུར་བ་དང་ལྡིང་བ་དང་སྒྲོག་པ་ཟེར་བ། ད་ག་རེ་གིས་སྒྲོག་གི་ཡོད་རེད་ན་ཕུག་རོན་དེ་གིས་སྒྲོག་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་ཚིག་རྐང་དང་པོ་དེའི་ནང་ལ་བྱང་གསེབ་མཐོ་སར་འཕུར་ལྡིང་འཕུར་ཞིང་ལྡིང་། འཕུར་གི་ཡོད་རེད། ལྡིང་གི་ཡོད་རེད། འཕུར་ལབ་ན་གཤོག་པ་དེ་འདྲ་བརྡབས་ནས་འགྲོ་གི་ཡོད་ན་འཕུར། ལྡིང་ལབ་ན་གཤོག་པ་དེ་དེ་འདྲ་བརྐྱངས་ནས་གཤོག་པ་དེ་འགུལ་སྐྱོད་མ་བརྒྱབ་ནས་ད་ག་བ་ལ་བབས་ན་དགའ་ས་རེད། ཟ་ཡ་ག་རེ་འདུག་ཟེར་ནས་བྱ་དེ་ཚོ་གིས་མར་ས་ལ་བརྟག་དཔྱད་བྱས་ནས་ལྡིང་ལྡིང་འདུག་དེ་ལ་ལྡིང་། བྱང་གསེབ་ཟེར་ན་བྱང་གི་གསེབ་མཐོ་ས་མཐོ་ས་དེ་ཚོ་ལ་ཨ་ནི་ཁོ་འཕུར་ལྡིང་ལྡིང་རེད། དཀར་ཟས་དགའ་བའི་ཕུག་རོན་གྱིས། རྣམ་དབྱེ་གསུམ་པའི་ཕྲད་དེ་གྱིས་དེ་རེད་བ། གནམ་གཤིས་གྲང་བའི་ཐོ་རངས་སུ། ཐོ་རངས་ཟེར་ན་ཞོགས་པ་སྔ་པོ་སྔ་པོ། མགྲིན་སྒྲ་སྒྲོགས་ཤིང་ཟེར་ན་མགྲིན་པའི་ནང་ནས་ཁོས་སྒྲ་བསྒྲགས་ནས་ཁོས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་གདང་ལ་གནས། གདང་ལ་གནས་ལབ་ན་ཕུག་རོན་དེ་དག་གནམ་གཤིས་གྲང་མོ་སྐབས་སུ་ལ་བང་བསྒྲིགས་ནས་དབྱུག་པ་ཡང་ན་གདུང་མ་ཡང་ན་བྱང་གསེབ་ཡང་ན་ཀ་བ་ཡང་ན་དུག་ལོག་སྐམ་ས་ཁ་ཐག་པ་ལྕགས་སྐུད་གློག་སྐུད་དེ་འདྲའི་སྒང་ལ་བང་བསྒྲིགས་ནས་བསྡད་ཀྱི་འདུག་དེ་གདང་། བྱ་གདང་ལ་གནས། བྱ་གདང་ལ་གནས་ཤག་ཟེར་ཏེ་བྱ་ཁོ་རང་བང་བསྒྲིགས་ནས་ཨ་ནི་གདན་ས་གཅིག་གི་སྒང་ལ་བསྡད་ཀྱི་འདུག་ཟེར་དེ་རེད། ལགས་སོ། ཨ་ནི་གཉིས་པ་དེ་ཨ་མ་ལ། ཨ་མས་ཀྱིས་ག་རེ་བྱེད་ཀྱི་ཡོད་མེད་དེ་བྱ་བ་ཨ་མས་ཀྱི་བྱ་བ་རྣམ་འགྱུར། ཨ་མས་ཀྱི་བུ་ཕྲུག་ནོ་གཉོར་སྐྱོང་གི་བྱ་བའི་རྣམ་འགྱུར་ལ་སྦྱར། བྱ་ཚིག་ག་རེ་ཟེར་ན་ཁུར་སྟེར་སྐྱོང་ཟེར་ཏེ། ཟླ་དགུ་ཞག་བཅུ་ལུས་ལ་ཁུར། ད་ལས་སླ་པོ་བྱས་ཟླ་བ་9་དང་ཉི་མ་10་ལུས་ལ་ཁུར་རེད། རྒྱབ་ལ་གོས་དང་ཁ་ལ་ཟས། ཅི་དགོས་གང་འདོད་བུ་ལ་སྟེར། ཅི་དགོས་གང་འདོད་ལབ་དེ་སོ་སོ་ག་རེ་དགོས་སྙིང་བྲོ་ན་ག་རེ་འདོད་པ་ཡོད་ན་བུ་ལ་ག་རེ་དགོས་ཀྱི་ཡོད་ན་སྤྲད་ཀྱི་རེད། བུ་གིས་ག་རེ་འདོད་པ་ཡོད་ན་སྤྲད་ཀྱི་རེད། ཉིན་མཚན་མེད་པར་ཉིན་དང་མཚན་མེད་པར་ཨ་མས་ཀྱིས་སྐྱོང་རེད། ད་དེ་སྐྱོང་བ་པོ་དེ་སུ་རེད་ལབ་ན་ཨ་མ་རེད། བྱ་བའི་ཡུལ་དེ་སུ་རེད་ལབ་ན་བུ་རེད། རྣམ་དབྱེ་གསུམ་པའི་ཕྲད་དེ་ག་བ་ལ་ཡོད་རེད་ཟེར་ན་ཨ་མས་ས་རྒྱབ་འདུག་འོ་དེ་རྣམ་དབྱེ་གསུམ་པའི་ཕྲད་རེད། ལགས་སོ། ཨ་ནི་དེ་རྗེས་ལ་ད་གསུམ་པ་དེ་ག་རེ་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་ལ། གྲོགས་མེད་བདག་ལ་དཔུང་གཉེན་དང་། ད་གྲོགས་མེད་པ་ཟེར་ཏེ་སྐབས་ཐོག་དེ་ལ་གྲོགས་མེད་གྲོགས་མེད་ང་གྲོགས་མེད་ཁེར་རྐྱང་ཡིན་ཟེར་ཏེ་ང་ཚོ་གྲོགས་པོ་མེད་པ་གྲོགས་པོ་གྲོགས་མོ་མེད་པ་གཅིག་པོ་མ་ཡིན་པ་བྱས། ད་ལྟ་དེ་ལ་ག་རེ་ཟེར་གྲོགས་མེད་ཟེར་ཏེ་ད་སོ་སོ་ལ་རོགས་པ་བྱེད་མཁན་མེད་པ་ཟེར་རེད། སོ་སོ་ལ་ཕན་བཏགས་མཁན་གྱི་མི་མེད་པ། གྲོགས་མེད་བདག་ལ་དཔུང་གཉེན་དང་། དཔུང་གཉེན་ལབ་ན་རོགས་པ་རེད་བ། དཔུང་གཉེན་དང་། མགོན་མེད་རྣམས་ལ་མགོན་མཛད་པ། མགོན་མེད་ལབ་ན་བདག་པོ་རྒྱག་མཁན་མེད་པ་ལ་བདག་པོ་རྒྱག་པ་རེད། བྱམས་དང་བརྩེ་བས་འགྲོ་རྣམས་སྐྱོང་། བྱམས་པ་དང་བརྩེ་བས་ཨ་ནི་འགྲོ་བ་དེ་ཚོ་སྐྱོང་གི་ཡོད་རེད། འདི་ཕྱི་སྐྱབས་མཛད་འཇིག་རྟེན་མགོན། འདི་ཕྱི་ཚེ་འདི་དང་ཚེ་ཕྱི་མ་སྐྱབས་མཛད་མཁན་ཨ་ནི་འཇིག་རྟེན་མགོན་པོ། འཇིག་རྟེན་མགོན་པོ་ལབ་ན་འཕགས་པ་སྤྱན་རས་གཟིགས་མཚན་གྱི་རྣམ་གྲངས། འཇིག་རྟེན་མགོན་པོ་ལབ་ན་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་ལབ་ན་འཇིག་རྟེན་མགོན་པོ། སྐྱབས་མཛད། ད་ང་ཚོ་གི་ཕར་ལ་སྐྱབས་སུ་འགྲོ་གི་ཡོད་ར། ཨ་ནི་ཁོང་གིས་ང་ཚོ་གི་སྐྱབས་འགྲོ་བ་དེ་ཁོང་གི་སྐྱབས་དེ་ཁོང་གིས་མ་དོར་ནས་ཁོང་གི་སྐྱབས་དེ་ངོས་ལེན་བྱེད་ཀྱི་ཡོད་པས་ན་ཨ་ནི་སྐྱབས་མཛད། ད་དེའི་ནང་གི་བྱེད་པ་པོ་གཙོ་བོ་དེ་འཕགས་པ་སྤྱན་རས་གཟིགས་རེད། བྱེད་པ་པོ་ཕལ་བ་དེ་ག་རེ་ཟེར་ན་བྱམས་པ་དང་བརྩེ་བས། རྣམ་དབྱེ་གསུམ་པའི་ཕྲད་དེ་ག་རེ། བརྩེ་བས་ཟེར་དེ་ལ་ས་མཐའ་ཟེར་དེ་རྣམ་དབྱེ་གསུམ་པའི་ཕྲད་རེད། ལགས་སོ། ད་ངས་ཀྱི་དཔེར་བརྗོད་དེ་ཚོ་གང་ལས་སླ་སླ་གི་ལས་དང་པོ་བ་ལ་གཞི་བཞག་པ་ཡིན། དཔེར་ན་ང་རང་གི་ཉམས་མྱོང་། སྙན་ངག་མེ་ལོང་མ་སྦྱང་དུས་སྐབས་སུ་ཉམས་མྱོང་གི་ནང་ནས་ཡིན་ན། སློབ་དཔོན་དབྱུག་པ་ཅན་དང་། བསེ་ཚང་བློ་བཟང་དཔལ་ལྡན་གྱི་དཔེར་བརྗོད་དེ་ང་རང་ལ་ལས་སླ་ཤོས་ཕན་ཐོགས་ཀྱི་འདུག་རེད་བ། ཨ་ནི་གོང་ས་ལྔ་པ་དང་བོད་མཁས་པ་ནི་ཆོས་ཚིག་མང་པོ་གསུངས། ཚིག་མང་པོ་མཐུད་བཞག་དེ་ནི་སོ་སོ་ཏིས་དཀའ་ལས་ཁག་གི་འདུག་དེ། ཡག་པོ་དོན་ཡག་པོ་ཅིག་གོ་རོགས་མ་ཟད་ལས་དང་པོ་བ་ཐོག་མ་ཐོག་མ་སྦྱང་ཡོང་དུས། འོ་དེ་འདྲ་སོང་ཙང་གང་ལས་སླ་སླ་གི་དཔེར་བརྗོད་བཞག་པ་ཡིན། ལགས་སོ། ཨ་ནི་དེ་རིང་གི་སྙན་ངག་བྱ་བ་རང་བཞིན་བརྗོད་པ་དེ་ཞུས་ཟིན་པ་ཡིན། ད་བྱ་བ་རང་བཞིན་བརྗོད་པ་ཟེར་དེ་ག་འདྲས་སེ་དགོས་རེད་ཟེར་ན། ཁྱེད་རང་གི་བརྗོད་པ་དེ་གི་ནང་ལ་ཡིན་གཅིག་མིན་གཉིས་ད་གིན་གོང་དུ་ཞུས་པ་ནང་བཞིན་ཡིན་གཅིག་མིན་གཅིག་བྱ་ཚིག་ཡིན་གཅིག་མིན་གཅིག་དངོས་སུ་བསྟན་དགོས་ཀྱི་ཡོད་རེད། ཕྲད་ཤུགས་སུ་བསྟན་ན་ཡང་འགྲིག་གི་ཡོད་རེད། དངོས་སུ་བསྟན་ན་ཡང་འགྲིག་གི་ཡོད་རེད། ཨ་ནི་དེ་གི་ནང་ལ་བྱ་བ་དེ་ལ་ཁྱེད་རང་གི་འཁྱོག་བརྗོད་ནམ་ཡང་བྱེད་ཡ་ཡོད་མ་རེད། སྒྲོ་ནམ་ཡང་བཏགས་ཡ་ཡོད་མ་རེད། ལགས་སོ། དེ་འདྲ་ཅིག་ལ་བྱ་བ་རང་བཞིན་བརྗོད་པ། ལགས་སོ། ཨ་ནི་དེ་རིང་ཞུས་ཟིན་པ་ཡིན། ལྷན་རྒྱས་ལ་ཐུགས་ཕན་གསོས་པའི་གི་རེ་བ་ཡོད།